མོ་བ་ར་རྩིས་པ་གཉིས་ཀས་ཉི་མ་ཤར་ལོ་གི་སྟོད་ཕྱོགས་ཚ་ཟིག་ན། ཉི་ཟླ་གཉིས་ཀས་ངོ་མི་ཤེས་སའི་ས་ཆ་ཟིག་ན། སྟེང་ཕྱོགས་ན་སྤྲེལ་ར་གཡག་གི་འདུག་ས། ཁ་ཡོག་ན་འབུ་རྣམ་པ་སྣ་ཚོགས་པོ་ཁྲ་ཉིལ་ལེ་ཡོད་ས་ཟིག་ན་ད་ཡོད་གི་ར་ཟེར་ཟིག། དེ་དུས་བློན་པོ་ལ་ལ་གིས། ཨེ། ཞིང་གི་ནད་གཡོག་ཟིག་ན་སྤྲེལ་གིས་བསད་བཞག་ནི་ཡིན་རྒྱུ་རེད་གོ་ཟེར་ཟིག། ལ་ལ་གིས་ད་ཆི་ཤེས་ར། སྟག་གཟིག་སྔོན་མོའི་བྲག་ལ་སྲིན་པོ་གིས་བསད་བཏང་ནི་ཨེ་ཡིན་ན་ཟེར། ཁ་མ་འཆམ་མ། ཡང་ནན་ཏན་གྱིས་བླ་མ་ཡར་ར་འོར་བཤད་ཡེད་དུས་ཐ་སོ། བླ་མ་གིས་ཟེར་ཡེ་བསྡད་བཞག་གི། ཁྱེད་ཆོས་བཤད་གོ་ནོ་དེ་གཉིས་ཀ་མ་རེད། བྱ་རྟ་སྔོན་པོ་རླུང་གི་གཤོག་པ་ཅན་དེ་ཤ་ཁྲ་མོ་གླང་གི་ཡུལ་ན་ཡོད་གི་ཟེར་བཏང་ཟིག། དེ་དུས་ཐམས་ཅད་པོའི་སེམས་ཀྱི་ཁོ་ཐག་ཆད་ལས། ཡ་མཚར་བསམ་མི་ཉན་འདོད་དུས་ཐ་སོ། སྟག་གཟིག་ནོར་གྱི་རྒྱལ་པོ་དེ་གསེར་ཁྲི་ཉི་མ་གླང་རྒྱུད་ཀྱི་སྟེང་གི་ཧོར་འདུག་ཟིག་ཡེ་ལས། སྤྱན་མིག་གཉིས་ཀ་དམར་རོ་སོང་བས་ཐུགས་རབ་ཏུ་འཁྲུགས་ཡེ། སྟོང་འཇུག་མེད་པའི་སྒོ་གི་གླུ་འདི་བླངས་ཟིག། འོ་ན་ཡང་ལ་ལ་ལ་མོ་ཨ་ལ་ཅིག་ལེན་ཡ། ཡང་ཐ་ལ་ཐ་ལང་གདང་ལ་ཅིག་རེ་ལ་ཡ། ཡང་དགུང་སྔོན་ཡང་བའི་སྲུང་སྒོ་རེ་ནས་ཡ། ཡང་གནམ་གྱི་འབྲུག་ལ་ཐོག་རྒྱལ་རི་དེ། ཡང་ཉི་བག་སྟོང་གི་ཐུ་བ་རི་ཀུན་ཡ། ཡང་སྔོ་ལྗང་ཞལ་གཅིག་ཕྱག་གཉིས་རི་ཀྱི། ཡང་ཁྲོ་ཆུའི་བྱུང་བ་ཕྱག་ན་རི་རྣམས་ཡ། ཡང་ལྕགས་སེ་ར་ཉི་ལ་རི་ལ་ཡ། ཡང་སྐྱབས་སུ་གཡུ་འབྲུག་སྔོན་མོ་རི་ཆིབས་ཡ། ཡང་སྤྱན་གསུམ་དམར་རོ་མེ་འོད་རི་འཕྲོ་ཡ། ཡང་འཁོར་དུ་བདུད་དམག་འབུམ་གྱི་རི་བསྐོར་ཡ། ཡང་སེར་རྒོད་འབྲུག་སྒྲ་ལྡིར་རི་རི་ཡ། ཡང་དེ་རིང་རྒྱལ་བོའི་དོན་ལ་གཅིག་གཟིགས་ཡ། ཡང་བར་སྣང་སྤྲིན་ལམ་སྐྱ་མོ་རི་ནས་ཡ། ཡང་དཔལ་སེ་སྟག་ལྷ་མེ་འབར་རི་དེ་ཡ། ཡང་མི་དམར་སེ་ཁྲ་མོ་རི་ཅན་ཡ། ཡང་འཁོར་གསུམ་སྐོར་ལ་དར་མདུང་རི་ཐོགས་ཡ། ཡང་རི་བཀྲ་སྟག་མོ་སྨྱོན་པ་རི་ཆིབས་ཡ། ཡང་བར་སྣང་བཙན་དམག་སྟོང་གི་རི་སྐོར་ཡ། ཡང་དེ་རིང་རྒྱལ་བོའི་དོན་ལ་རི་གཟིགས་ཡ། ཡང་རྫ་རི་སྨུག་པོའི་ཡང་རྫོང་རི་ནས་ཡ། ཡང་ཡུལ་བདག་བྲེ་ལེ་སོག་དཀར་རི་དེ་ཡ། ཡང་ཉི་ནག་དུག་གི་ན་བུན་རི་ཅན་ཡ། ཡང་ཁྲ་མོ་ཀུན་ལ་རལ་གྲི་རི་ཤར་ཡ། ཡང་ཆིབས་སུ་དྲེད་མོང་སོག་དཀར་རི་ཆིབས་ཡ། ཡང་འཁོར་དུ་བདུད་སྲིན་འབྱུང་བོ་རི་སྐོར་ཡ། ཡང་དེ་རིང་རྒྱལ་བོའི་དོན་ལ་གཅིག་གཟིགས་ཡ། ཡང་གངས་རི་ཤེལ་གྱི་ཕོ་བྲང་རི་ནས་ཡ། ཡང་བླ་རི་རྫོང་ལྷ་དཀར་ཆུང་རི་དེ་ཡ། ཡང་མི་དཀར་ཤི་རི་ཁྲ་མོ་རི་ཅན་ཡ། ཡང་འཁོར་གསུམ་དུག་གི་སོ་རི་གཅིག་ཅན་ཡ། ཡང་མཁའ་ལྡིང་ཁྱུང་གི་ལྡེམ་འཕྲུ་རི་ཅན་ཡ། ཡང་འོག་མཚམས་གཡུ་ཡི་སྨིན་མ་རི་ཅན་ཡ། ཡང་དབང་མདོག་དམར་ནག་ཕོ་ཀ་རི་ཅན་ཡ། ཡང་བཙན་གྱི་དགེ་བསྙེན་འབུམ་ཐང་རི་ཅན་ཡ། ཡང་འཇིགས་རྔམ་ཤུགས་སྒྲ་ལྡིར་རི་རི་ཡ། ཡང་དེ་རིང་རྒྱལ་བོའི་གྲོགས་ལ་གཅིག་བྱོན་ཡ། ད་ས་འདིའི་ས་ངོ་ལས་ཀྱང་ གཅིག་བྱས། ནུབ་སྟག་གཟིག་གནས་མོ་གཡུ་ཐང་གཅིག་རེད་ཡ། འདི་འཛམ་གླིང་ས་ཡི་ལྟེ་བ་གཅིག་རེད་ཡ། ཡང་ན་མར་མེ་ཏོག་འཁྲུངས་ས་གཅིག་རེད་ཡ། ཡང་རྐྱང་ཆུང་རྩེད་མོ་རྩེ་ས་གཅིག་རེད་ཡ། ཡང་ནམ་མཁའ་ཐང་གི་སྔོ་ས་གཅིག་རེད་ཡ། ཡང་ས་མཐའ་ཚ་བའི་དམར་ས་གཅིག་རེད་ཡ། ཡང་དེ་ནས་ང་ལ་ཉན་རྒྱུ་རེད་ལ་ཡ། ཡང་བོད་ཀྱི་རྒྱལ་པོ་ཆེ་བཞི་རེད་དེ། སྟོད་རྒྱ་གར་ཆོས་ཀྱི་ས་ཆ་རེད་ན་ཡ། ཡང་ཆོས་ཁྲིམས་དར་གྱི་སྡོམ་ནོ་རེད་དེ། སྟོད་རྒྱ་གར་ཆོས་ཀྱི་རྒྱལ་པོ་གཅིག་རེད་ལ་ཡ། སྨད་རྒྱ་ནག་ཁྲིམས་ཀྱི་ས་ཆ་རེད་ན་ཡ། ཡང་ཁྲིམས་ཀྱི་སྲང་མདའ་འཕེན་ནོ་རེད་དེ་ཡ། སྨད་རྒྱ་ནག་གཙང་ཁ་རྒྱལ་པོ་གཅིག་རེད་ལ་ཡ། ཞིང་མ་མཐོང་དམག་གི་རྒྱལ་པོ་རེད་ལ་ཡ། ཡང་དཔའ་རྒོད་དཔུང་གི་སྐྱོད་ནོ་རེད་དེ་ཡ། ཞིང་གླིང་གི་གེ་སར་རྒྱལ་པོ་གཅིག་ཟེར་ཡ། ནུབ་སྟག་གཟིག་ནོར་གྱི་ས་ཆ་རེད་ན་ཡ། ནོར་ལོངས་སྤྱོད་ཀླུ་དང་མཉམ་ནོ་རེད་དེ་ཡ། ང་སྟག་གཟིག་ནོར་གྱི་རྒྱལ་པོ་རེད་ཟེར་ཡ། ཡང་དེ་ལྟའི་ང་ལ་འགྲན་ནི་ཟིག་མེད་ལ་ཡ། ད་འཇིག་རྟེན་བོད་ལ་གཏམ་དཔེ་ཟིག་ཡོད་ལ་ཡ། བྱ་ཁྱུང་ཆེན་གཉི་གི་སེམས་ནི་གཅིག་མེད་ལ་ཡ། སྟག་དམར་ཡག་ཐག་པའི་སྟག་ནི་གཅིག་མེད་ལ་ཡ། ང་རྒྱལ་པོའི་དཔུང་ལ་འགྲན་ནི་གཅིག་མེད་ལ་ཡ། ཡང་དེ་ལྟའི་གླིང་ཡུལ་ཁྲ་མོ་རེད་ནས་ཡ། ཡང་ས་མཐའི་བུ་སྡུག་སྐྱོ་རུ་རེད་ལ་ཡ། ཁོ་གེ་སར་ཡིན་ཞེས་ཟེར་ནས་རེད་ཀྱག་ཡ། ཡང་རྟ་ཆུང་རྒྱུག་འདོད་ཆེ་བ་རེད་དེ་ཡ། ཡང་རྐྱང་རྒོད་ཡིན་ཞེས་ཟེར་ནས་རེད་ཀྱག་ཡ། ཡང་གོང་བློན་ཁྲ་འབའ་30་རེད་དེ་ཡ། ཡང་དཔའ་ཐུལ་ཡིན་ཞེས་ཟེར་ནས་རེད་ཀྱག་ཡ། ཡང་དེ་ནས་འདྲ་མ་འདི་འདྲ་གཅིག་ཡོད་ཡ། ཡང་གཅེས་ཕྲུག་དབང་གི་ངན་ཤོར་རེད་དེ་ཡ། ང་ཕོ་རྒོད་གདོང་ལ་འགྱོ་ས་གཅིག་མེད་ཡ། ཡང་ས་མཐའི་བུ་སྡུག་རྒོད་པོ་རེད་དེ་ཡ། ང་སྟག་གཟིག་གདོང་ལ་འགྱོ་ས་གཅིག་མེད་ཡ། ང་རྒྱལ་པོ་ཉེས་མེད་བསྡད་ཞོར་རེད་དེ་ཡ། ཁོའི་ཉེས་མེད་རྟ་གསུམ་གྱི་ལ་གཅིག་འཁྱེར་ཡ། ང་ད་ཐེངས་མི་འདུག་ཐག་ཆོད་གཅིག་ཡིན་ཡ། འདི་ར་མདའ་མེད་ན་ཆི་ཟིག་གཅིག་རེད་ཡ། ངའི་ཞྭ་རྟ་སྔོན་པོ་རླུང་ཤོག་རེད་དེ་ཡ། ད་གཞན་གྱི་རྟ་ར་འདྲ་ནི་གཅིག་མིན་ཡ། དེ་མཁའ་ལྡིང་ཁྱུང་གི་ཕྲུ་གུ་རེ་ཡིན་ཡ། ང་རྒྱལ་པོའི་ཚེ་རབས་ལས་རྟ་གཅིག་ཡིན་ཡ། ཡང་སྟག་གཟིག་ཡུལ་གྱི་ནོར་གཡང་གཅིག་ཡིན་ཡ། སྡེ་འབུམ་ཚོ་དགུ་གི་དགའ་ས་གཅིག་ཡིན་ཡ། ད་རིམ་པ་གོང་ཐང་བརྩི་རྒྱུ་གཅིག་མེད་ཡ། ཡང་བཅད་ཀྱི་ཉི་བརྒྱ་རྟ་བརྒྱ་རེད་དེ་ཡ། ཤར་ཁྲ་མོ་གླིང་ལ་ཨུ་ཧབ་གཅིག་སྟེ་ཡ། ཡང་སྐྱེས་པའི་མྱི་རྣམས་ཨུ་གསོད་གཅིག་སྟེ་ཡ། ཡང་བཞེངས་པའི་མཁར་རྫོང་ཨུ་ཞིག་རེད་དེ་ཡ། ཡང་གསོག་པའི་རྒྱུ་ནོར་ཨུ་འཕྲོག་གཅིག་སྟེ་ཡ། རེད། ཨེ་སེམས་འདི་ཚོ་སྟག་ལོ་ནི་རེད་སྣམ་ཡ། རེད། བསམ་པ་ཡོད་ན་དང་དུ་རེ་ལོང་ཡ། ད་ང་འགྱོ་ཁས་ལེན་སུ་འདྲ་རེ་ཡོད་ཡ། དུ་མ་རུ་བསམ་པ་ཡོད་ན་རེ་ཡང་ཡ། ད་རང་འདོད་གཏམ་ལན་རྫོགས་མི་རེ་ཆོག་ཡ། ང་རྒྱལ་བོའི་བཀའ་ལ་ཡར་རྒྱས་ཟིག་མེད་ཡ། ད་རི་ཟུར་ཧབ་ལ་སྐྱེ་མདོག་རེ་མེད་ཡ། དམག་ཁྲ་མོའི་གླིང་ཡུལ་མ་གང་རེ་ན་ཡ། ང་རྒྱལ་བོ་ཤི་བའི་རོ་དང་རེ་འདྲ་ཡ། ད་ཁྱེད་རྣམས་ཐུགས་ལ་དེ་ལྟར་རེ་བཟུང་ཡ། སྟག་གཟིག་རྒྱལ་བོའི་དུ་ཟེ་གླུ་དུ་བླངས་ཡེ། ར་བ་ཟུག་སོ་སྒྲ་སྒྲོག་མྱི་སྟག་ཐུ་ལི་ལི་ཡེ་དེ། བློན་འབངས་ཐམས་ཅད་པོས་གཅིག་གིས་གཅིག་གི་ངོ་བལྟས། ཧ་ལས་སོང་བས། བཤད་རྒྱུ་ཅང་མེད་ལ་ཁར་བ་ལུས་དུ་ཟིག་དེ་དུས་གཡས་རྒྱུའི་ཇ་གི་ཇ་མགོ་གི་བློན་ཆེན་ཞི་སྲིད་རབ་སྣང་ཟེར་རྒྱུ་ཟིག་ཡོད་ནོ་དེའི་སེམས་མ། ཡ། ད་བླ་མ་གི་ལུང་བསྟན་ན་ར། ལོ་རྒྱུས་ཡོད་ནི་རེད་ར། ཡིན་ན་ར་ད་འོང་བརྟག་དཔྱད་ཨ་ཛ་ཟིག་མ་ཡིན་ན་འཕྲོ་སྔ་མ་ཡག་པ་ཟིག་ཡོང་རྒྱུ་མ་རེད། དེ་ལྟས་གི་གླིང་གི་ས་ཆ་གི་རྟ་བརྐུས་སོང་རུང་ར། སྔུན་ན་ཉུལ་མ་ཟིག་མངགས་གི། གླིང་ཡུལ་ཕུ་མདའ་བར་གསུམ་ཐམས་ཅད་ན་བྱ་བ་ཆི་ཟིག་ལས་གོ་གི། ཆི་ཟིག་ཡིན་ན་འགྲིག་གི། རྟ་ཡག་སྟག་ཡག་ཟིག་མ་ཡིན་ན། རང་ང་ཚོད་ཚོད་ལ་ཉེ་ཡི་ལ་དགྲ་བརྒྱབ་ན། ལྷག་པར་དུ་གླིང་སེང་ཆེན་རྒྱལ་བོ་ཟེར་གོ་ནོ་དེ། སུ་གཅིག་གི་ར་འགྲན་ཟླ་མེད་ནི་བུ་ཟིག་ཡིན་རབས་གོ་གི་མོ། མྱི་སྟག་ཆུང་ཆུང་གི་ལྷ་རི་གཉན་པོ་ཧྲག་ད་ཟེར་རྒྱུ་གི་དཔེ་ལྟར་དུ། འཕྲོ་སྔ་མ་བྱ་བ་འདི་ཡག་པ་ཟིག་གི་ད་ལོག་ཐུབ་རྒྱུ་མ་རེད་བསམ་མས། གདན་ཐོག་གི་ཡར་ར་ལངས་ཡས། དར་དཀར་དམར་ལྔ་རྒྱལ་བོའི་སྐུ་མདུན་ན་བཞག་ཡས། བློན་པོ་ཞི་སྲིད་གི་གླུ་འདི་བླངས་ཟིག་འོ་ན་ཡང་། ལ་ལ་ལ་མོ་ཨ་ལ་རི་ལེན་ཡ། ཡང་ཐ་ལ་ལ་མོ་ཐ་ལ་རི་ལེན་ཡ། ལྷ་ཡར་མཁྱེན་འབྲུག་ལྷ་ཐོག་རྒྱལ་གཅིག་མཁྱེན་ཡ། ཡང་རྒྱལ་བོའི་སྐུ་ཞེས་དགུང་ལ་རི་ཁྱབ་ཡ། ཡང་བར་མཁྱེན་སྟག་ལྷ་མེ་འབར་གཅིག་མཁྱེན་ཡ། ཡང་བསྟན་ཆོས་བཞི་གླིང་ཆེ་བར་རི་ཤོག་ཡ། ཡང་མར་མཁྱེན་བྲེ་ལེ་སོག་དཀར་གཅིག་མཁྱེན་ཡ། བློན་བུ་རྟ་དར་བའི་གདོང་གྲོགས་རི་མཛོད་ཡ། ཡང་རྒྱལ་བློན་སྔར་ལྟར་འཛོམས་པར་རི་ཤོག་ཡ། ཡང་བླ་རི་རྫོང་ལྷ་དཀར་ཆུང་རི་མཁྱེན་ཡ། ཡང་སྡང་བ་དགྲ་ལ་རམ་མདའ་གཅིག་ཆེ་ཡ། ས་འདི་ཡི་ས་ངོ་མ་ཤེས་རི་ན་ཡ། འདི་སྟག་གཟིག་སྙེ་མོ་གཡུ་ཐང་གཅིག་རེད་ཡ། ཡང་རྒྱ་གར་ཆགས་པའི་ཁ་ཡ་གཅིག་རེད་ཡ། ཡང་རྒྱ་ནག་ཆགས་པའི་དུམ་བུ་གཅིག་རེད་ཡ། ཤར་ཁྲ་མོ་གླིང་གི་ཨ་ཡ་གཅིག་རེད་ཡ། ཡང་གཡུ་སྦྲ་སྨུག་གོ་སྟོང་བྱུང་རི་འདི་ཡ། རྒྱུ་བཟང་བོ་ཆི་ཡིན་མ་ཤེས་རི་ན་ཡ། འབྲོང་རྔ་དཀར་ཅན་གྱི་སྙིང་རྩལ་གཅིག་ཡིན་ཡ། ཡང་བྲེ་ཆུང་གཡག་གི་དཔུང་རྩལ་རི་ཡིན་ཡ། ཡང་སྲིད་ཆུང་འབྲི་ཡི་མཁར་རྩལ་གཅིག་ཡིན་ཡ། སྟེང་ལྷ་རིགས་སུམ་གྱི་བྲག་ནི་གཅིག་ཡིན་ཡ། ཡང་ལྷ་མོ་སུམ་གྱི་མཁའ་ནི་གཅིག་ཡིན་ཡ། ཡང་གཉན་མོ་སུམ་གྱི་ཐག་ནི་རི་ཡིན་ཡ། ཡང་ཀླུ་མོ་སུམ་གྱི་རྩེབ་ནི་གཅིག་ཡིན་ཡ། ཡང་གོང་ཤིང་ཤེལ་གྱི་གདུང་མ་རེད་འདི་ཡ། ཡང་གནམ་མཚོ་ཕྱུག་མོའི་གཏེར་སོགས་གཅིག་ཡིན་ཡ། ཡང་རྒྱལ་རྒྱུད་ཤེལ་ལས་གསལ་བའི་རི་རྟགས་ཡ། ཡང་རྟེན་འབྲེལ་ལྷ་གི་སྒྲིག་ནི་གཅིག་ཡིན་ཡ། ཡང་དུང་ཁྲི་ཟླ་འོད་རང་ཤར་རེད་འདི་ཡ། ཡང་བླ་རི་དཀར་མོའི་བླ་རྡོ་གཅིག་ཡིན་ཡ། ཡང་སྐུ་ཤིའི་དར་དཀར་མེད་པའི་རི་རྟགས་ཡ། ཡང་དབུལ་ཕོངས་མཐོ་བའི་རྟེན་འབྲེལ་རེ་སྒྲིག་ཡ། ཡང་གོང་ཐུག་རྒྱ་མོའི་དར་ཐུག་རེད་འདི་ཡ། ཡང་ཡར་ཆབ་མཐའ་བཞིའི་རྒྱ་མཚོ་རེད་ཡ། ཉ་བ་བ་ཁ་ཆེ་ཁོག་ནས་རེ་ལངས་ཡ། ཡང་ལོངས་སྤྱོད་ཀླུ་དང་མཉམ་རྒྱུ་རེ་རྟགས་ཡ། ཡང་ཡར་གནམ་ལ་ཧུབ་པའི་རི་དེ་ཡ། ཡང་ཕོ་སྐྲ་ཡར་ལ་འཁྲི་བའི་རི་དེ་ཡ། ཡང་རྫ་ནས་འབྲོང་མོ་འགྱིང་བ་རེ་འདྲ་ཡ། ཡང་མོ་སྐྲ་མར་ལ་འཁྲི་བའི་རི་དེ་ཡ། རྒོད་ཐང་མིག་སྒྲོ་གུར་ཕུབ་པ་རེ་འདྲ་ཡ། ཡང་ཁྱོན་ཆེན་རི་ཆེན་རྩེ་ལ་རེ་འཐེན་ཡ། ཡང་ཁྱོན་ཆུང་རི་ཆུང་རྩེ་ལ་རེ་འཐེན་ཡ། ཡང་གཡུ་གི་ཀ་ར་དགུ་སྒྲིག་རེ་འདི་ཡ། ཡང་དགྲ་གི་ཁྱམས་ལ་ཧབ་རྒྱུ་རེ་རྟགས་ཡ། ཡང་འཛམ་གླིང་ནོར་གྱི་གདམ་ཡ་རེ་ཡིན་ཡ། ཡང་ནང་བཅུད་ས་བདག་རྒྱལ་པོ་རེ་ཆོ་ཡ། ད་དབང་ཐང་ཉི་ཟླ་གཉིས་དང་རེ་མཉམ་ཡ། ཡང་གླིང་བཞིའི་ཧ་མ་རིན་པོ་རེ་ཆེ་ཡ། ཐུགས་དགོངས་པ་འཁྲུག་པའི་ལས་འགའ་རེ་བྱུང་ཡ། ཡང་དེ་ལྟའི་འཇིག་རྟེན་གཏམ་དཔེ་རེ་ལ་ཡ། ཡང་སྤང་ལྗོངས་བཀྲ་བའི་མེ་ཏོག་རེ་དེ་ཡ། ཡང་གནམ་ལྕགས་སེ་རའི་ཐང་ལ་རེ་ཉིལ་ཡ། ཞིང་ཆུ་མོའི་ནང་གི་འབྲུ་རིགས་རེ་དེ་ཡ། ཡང་སྐྱི་སེར་བལ་གྱི་བཙན་འཕྲོག་རེ་བྱས་ཡ། ཡང་བཅུ་རྟ་ནོར་གཡུ་སྒོང་རེ་དེ་ཡ། དགྲ་ཤ་བ་གེ་སར་བཅག་པའི་རེ་དེ་ལ་ཡ། ཤར་རྨ་ཡུལ་ལས་དམག་འཇོ་སྒོ་རེ་དེ་ཡ། ཡང་དེ་ལྟའི་གནས་ཚུལ་འདི་འདྲ་རེ་ཡོད་ཡ། ཡང་དཀར་སྒོ་སྟག་ཞལ་མ་ཡི་རེ་ན་ཡ། ཡང་དོན་མེད་ཉི་ཤ་འཇོ་རབས་ཅིག་ཡོད་ཡ། ཡང་ངས་ལྟས་འདི་འདྲ་ཞིག་ན་རེ་བསམ་ཡ། ཡང་བླ་མའི་ལུང་ར་བརྩིས་པའི་རི་མོ་ཡ། ཤར་ཁྲ་མོ་གླིང་ལ་གསལ་ལེ་གཅིག་བབས་ཡ། ཡང་ནང་བློན་ཞྭ་དཀར་གོ་ཆོད་རེ་བཏང་ཡ། ཡང་ཆིབས་རྫི་སྟོང་ཁྲི་ལྷ་ལུང་རིགས་གཉིས་ཡ། ད་ངག་འདོད་མི་འདྲ་དུས་ལ་གཅིག་བབས་ཡ། ཤར་ཁྲ་མོ་གླིང་གི་ཕུ་མདའ་རེ་བཏང་ཡ། ནང་སྒོས་སུ་སྟག་རོང་སྡེ་བ་རེ་ཡ། ཡང་ཨ་ཁུ་ཆོས་ཐུང་རྒྱལ་པོ་རེ་དེ་ཡ། སྐུན་ཇག་པ་གཉིས་ཀྱི་གཙོ་བོ་གཅིག་ཡིན་ཡ། སྡེ་ཡུལ་གཉིས་དཀྲུག་པའི་གཞི་མ་གཅིག་ཡིན་ཡ། ད་བླ་མ་བཟང་བོ་བཀྲ་བའི་རེ་སྨད་ཡ། ཡང་དཔོན་པོའི་ཆབ་སྲིད་གཡོག་པོ་རེ་བརླག་ཡ། ཤིང་ཙན་དན་ཤིང་འབོག་ཚེར་མའི་རེ་གཡོག་ཡ། འདི་ཟེར་རྒྱུ་ཡོད་དྲ་བདེ་འཇོག་གཅིག་བདེན་ཡ། ཡང་བསམ་པའི་གནམ་ལྕགས་མདའ་མོ་རེ་དེ་ཡ། ཡང་དཀར་འཕེན་ལས་སྐོར་ལྟེ་ལ་གཅིག་ཤོག་ཡ། ཁྱོད་མི་གཉིས་ཚུར་འཁོར་མ་བྱུང་རེ་བར་ཡ། ཡང་ངེད་རང་རྒྱལ་བློན་རྣམ་པ་རེ་ཚོ་ཡ། ཡང་དཔུང་ཆེན་རུ་གྲ་སྒྲིག་སྐོར་རེ་བྱེད་ཡ། ཡང་ནམ་མགོ་འགྲོ་ཆོག་ཁྲིག་ཁྲིག་ཟིག་བྱེད་ཡ། ང་རང་གི་བསམ་ཚུལ་འདི་ལྟར་ཅིག་ཡིན་ཡ། ད་ཁྱེད་རྣམས་ཐུགས་ལ་ཅི་འདྲ་རེ་ཤར་ཡ། ད་གསུང་དང་འདིར་ཚོགས་བཀའ་གྲོས་རེ་མཛོད་ཡ། ཡང་སྙན་ལམ་དུང་དཀར་གཡས་འཁྱིལ་རེ་ལ་ཡ། ཡང་གོ་ན་ཀླུ་ཡི་མཆོད་པ་རེ་ཡིན་ཡ། ཡང་མ་གོ་དྲན་པའི་གསལ་འདེབས་རེ་མཛོད་ཡ། དེ་ཟེ་གླུ་དེ་བླངས་ནས་གི། སྟག་གཟིག་རྒྱལ་པོའི་ཐུགས་ཀ་ར། དེ་ད་འགྲིག་གི་བསམ་མེ། བློན་ཚོགས་ཐམས་ཅད་ཀྱི་སེམས་མ། བློན་པོའི་བཤད་ནོ་དེ་ངོ་མ་རེད་བསམ་མེ། དེའི་ལ་ཁ་བཞག་གི་གྲོས་ཐག་བཅད་ལས། རང་རང་གི་མཐའ་སོ་བྲོས་སོང་ཟིག། ལེའུ་གཉིས་པ། གཡུལ་རྒྱལ་ལུག་རྫིས་འདམ་རྩྭ་ཟོས། སྐུའི་དོན་གསལ་བོ་བཤད་སོང་། སྟོན་ཐོག་ལྷ་ཡི་རྟེན་འབྲེལ་བཞག་ནས། ཨ་ཁུས་གླུ་ཤགས་བརྒྱབ་ཟིག། ཉི་མ་དེའི་ཕྱིར་ཉིན། སྟག་གཟིག་ས་ཆ་གི་ནང་བློན་བྱ་དཀར་འདམ་པ་ཟེར་གོ་ནོ་ར། སྤྱི་རྫི་སྟོང་ཁྲི་ལྷ་བློན་གཉིས་ཀ། ཁྲ་མོ་གླང་གི་ས་ཆ་ཉུལ་མ་འགྱོ་རྒྱུ་ལམ་འོ་ལས། གོས་ངན་ལྷམ་ངན་འདྲེ་གོན་ནས། དཔུང་བོ་གི་ཚིག་ག་ཧ་ལས། ཁ་ཤར་ཕྱོགས་པ་ལྟ་ལས། གླང་གི་ས་ཆ་ཉུལ་མ་བུད་སོང་ཟིག། དེ་ནས་ཁོ་གཉིས་ཀ་ཉིན་ཞག་གཅིག་ཙིག་ག་སོང་དུས་ཐ་སོ། ཤར་རྨ་ཡུལ་གླང་གི་ལྟེ་བ། གྲུ་བཞི་ས་ཡི་གདན་ཐོག། རྨ་ཀླུང་ཡུལ་གྱི་དཀྱིལ་འཁོར་ར། ཉི་མ་གུང་ཟིག་ག་ཐོན་ནས། ཉག་ཁའི་གི་ཧ་ར་ཅིག་བལྟས་དུས། དཔུང་འབུར་ཆུང་ཆུང་ཟིག་གི་མགོ་ན། ལུག་རྫི་ཆེ་ཆུང་གཉིས་གི་སྟོང་ལུག་ལྔ་རེ་ཟིག་ཐང་བརྒྱབ་བཏང་ངས། ལུག་རྫི་ཆུང་ཆུང་བོ་དེས་འཕྲེད་ལང་ཟིག་བུས་བསྡད་བཞག་གི། ལུག་རྫི་ཆེ་བོ་དེས་རྩིབ་ན་ཇ་ཟིག་འཐུང་བས་བསྡད་བཞག་གི། དེ་དུས་ནུ་མ་དཔུང་བོ་གཉིས་ཀ་ལུག་རྫི་གཉིས་ཀྱི་རྩིབ་བ་སོང་བས། ང་གཉིས་ཀ་ཟ་རྒྱུ་ཟིག་བྱིན་ཟེར་གྲོ་ཁ་ཟིག་བརྩམས་དུས། ལུག་རྫི་རྒད་པོ་ལོ་ལོན་པོ་དེས་ཁོ་གཉིས་ཀ་ཞོ་ཅ་ནས་གང་རེ་ལི་ལས། ཡ། དཔུང་བོ་གཉིས་ཀ། ཁྱེད་གཉིས་ཀ་ཕ་ཡུལ་གང་གི་ཡིན། གང་ཟིག་ག་འགྱོ་ཟེར་གོ་ནས། དེ་ཟེར་དུས་ཁོ་གཉིས་ཀས་ཕྱིར་ར། ངེད་གཉིས་ཀ་དར་ཡུལ་སྟོད་གི་ཡིན། ད་ཐུག་སེ་ངེད་གཉིས་ཀ་འཇང་ཡུལ་སྟོད་གི་བསྡད་ནས། ད་ཕྱིར་ར་ཕ་ཡུལ་ཅིག་ཨེ་ཐོན་ན་བསམ་མས་འགྱོ་གི་ཡོད། ལྷག་པར་དུ། རྗེ་རིགས་གསུམ་མགོན་པོའི་རྣམ་སྤྲུལ། གླིང་རྗེ་སེང་ཆེན་གེ་སར་ཟེར་གོ་ནོ། ལམ་གི་འགྱོ་ཞོར་ར་ཞལ་ངོ་ཅིག་མཇལ་ཨེ་ཐུབ་བ་བསམ་མས་ད་འདིར་གི་འདི་ཡོང་ནས་ཟེར་ཟིག། དེ་དུས་ལུག་རྫི་རྒད་པོ་གིས། བླ་མ་སེང་ཆེན་རིན་པོ་ཆེ་སྐུ་མཚམས་མ་བཞུགས་པའི་ལོ་གསུམ་འགོར་སོང་ནི་རེད། ཁ་རྩང་ཟླ་བ་འདིའི་ཚེས་པ་1་གི་ཉི་མ་སྐུ་མཚམས་གྲོལ་ཡིན་ནས། སྐུ་མཁར་སེང་འབྲུག་སྟག་རྩེ་ན་བཞུགས་སྡོད་ནི་རེད། ཁྱེད་གཉིས་ཀ་དེ་དགོང་མཇལ་ཐུབ་ནི་མ་རེད་ར། ནངས་འདིའི་སྔ་སེ་སྐུ་མཁར་སེང་འབྲུག་སྟག་རྫོང་གི་ཤར་སྒོ་གི་མཐའ་སོ་སོང་ར། མཇལ་ཁ་ཡོང་རྒྱུ་རེད་ཟེར་ཟིག། དེ་དུས་ལུག་རྫི་ཆུང་བོ་འཇང་ཕྱག་ཨ་མགོན་དཔལ་དགའ་ཟེར་རྒྱུ་ཟིག་ཡོད་ནོ་དེའི་སེམས་མ། ཨེ། འདི་གཉིས་ཀ་འཇང་ཡུལ་སྟོད་གི་དཔུང་བོ་ཟིག་ག་ད་མི་རིག་གི་ར་བསམ་མས། ཡ། ཕྱག་མེད་དཔུང་བོ་སྤུན་གཉིས་ཀ། ང་ལུག་རྫིའི་ཕ་ཡུལ་འཇང་གི་ཡིན། ཁྱོད་ཉོན་དྲ་གཏམ་ཟིག་འདྲི་རྒྱུ་ཡོད་ཟེར། ལུག་རྫི་ཆུང་ཆུང་བོ་དེས་དཔུང་བོ་གཉིས་ཀ་གླུ་འདི་བླངས་ནི་རེད། འོ་ན་ཡང་ལ་ལ་ལ་མོ་ལོ་ཨ་ལ་གཅིག་ལེན། ལྷ་ཡར་མཁྱེན་གནམ་ཐེ་ལོ་ཧོ་ཀ་རོ་གཅིག་མཁྱེན་ཡ། ཡང་བར་མཁྱེན་བར་ཐེ་ལོ་སེ་རོ་གཅིག་མཁྱེན། ཡང་མར་མཁྱེན་ས་དེ་ལོ་དཔོན་ལྐོག་གཅིག་མཁྱེན་ཡ། ཡང་དེ་བས་ཡན་ལ་ལོ་འདི་མཁྱེན་གཅིག་མེད། ས་འདི་ཡི་ས་ངོ་ལོ་གོང་མ་ཤེས་རེ་ན་ཡ། འདི་དམར་ཁམས་གླང་ཡུལ་ལོ་ཁྲ་མོ་གཅིག་རེད། འདི་དམར་སྟོད་ལུ་གུའི་ལོ་ཀོ་རྩེ་ར་གཅིག་རེད་ལ་ཡ། ཧར་རྩེ་ར་ལྟད་མོ་ལོ་ཆེན་པོ་གཅིག་ཡོད། མཁར་ཁྲ་མོ་ཧོར་དགོང་ལ་ལོ་ཧོ་སུག་འདྲ་རེད་འདི་ཡ། ཡང་སྐྱིད་ཀྱི་ལྷ་མཁར་ལོ་བདེ་འབའ་གཅིག་རེད། ཡང་གོང་མ་ལྷ་ཡི་ལོ་ཁོ་འཕྲུལ་མཁར་གཅིག་རེད་ལ་ཡ། ཡང་ནང་བཅུད་རྒྱལ་པོ་ལོ་བཞུགས་ནོ་རེད་དེ། ཡང་ཆོས་རྒྱལ་བླ་མ་ལོ་ཁོ་སེང་ཆེན་གཅིག་རེད་ལ་ཡ། ཡང་རིགས་དྲུག་འདྲེན་པའི་ལོ་སངས་རྒྱས་གཅིག་རེད། ཡང་ང་འདྲ་ང་ངོ་ལོ་ཁོ་མ་ཤེས་རེ་ན་ཡ། འཇང་ལྷ་སྐྱིད་བུ་ཡི་ལོ་ཨ་མགོན་གཅིག་ཡིན། ང་ཧོ་ལོ་13 ལོ་ཧོ་གོང་ཐོག་རེ་ནས་ཡ། གླང་མི་བ་བཟང་གི་ལོ་ལུག་རྫི་རེ་བྱས། ད་ལྟ་ལོ་20 ལོ་ཁོ་རྩ་དྲུག་ཅིག་ཡིན་ཡ། ང་སྟོང་ལུག་ལྔ་གི་ལོ་བདག་པོ་གཅིག་ཡིན། ཡང་གླུ་འདི་གླུ་ངོ་ལོ་ཁོ་མ་ཤེས་རེ་ན་ཡ། ང་ལུག་རྫི་གསེར་མ་ལོ་སྙན་ལག་གཅིག་ཡིན། ལུག་གཡང་དཀར་ཐང་ལ་ལོ་ཀོ་ཅམ་ཉིན་གཅིག་ལེན་ཡ། རྒྱབ་ཧ་ཡུ་སྐད་ཆ་ལོ་འབྲི་དུས་གཅིག་ལེན། ཡ་དེ་རིང་དཔུང་ལོ་དཔོན་ལ་གཅིག་ལེན་ཡ། ཤར་དར་ཡུལ་སྟོད་གི་ལོ་ཡིན་པའི་རི་ཟེར། ས་སྐྱིད་པོ་དར་ཡུལ་ལོ་སྐོར་སྡེ་དྲུག་རི་ནས། མཁར་བཙན་པོ་ཤེལ་དཀར་ལོ་ནང་རྫོང་རི་ནས། ཡང་དར་རྒྱས་ཁྲི་བཙུན་ལོ་སྐོར་རྒྱལ་པོ་རི་ལ་ཡ། ཡང་མངའ་ཐང་ཆེ་ཆུང་ལོ་ཅི་འདྲ་གཅིག་ཡིན། ཁྱོད་ད་ལོ་དཔོན་འཇང་གི་ལོ་ཁོ་ཡོང་ནི་རེད་ཟེར་ཡ། ཡང་འཇང་གི་ས་དམ་ལོ་རྒྱལ་པོ་རེད་དེ། ཡང་སྐུ་ཁམས་བཟང་ངན་ལོ་ཁོ་ཅི་འདྲ་གཅིག་ཡིན་ཡ། ཡང་འཇང་བཟའ་བ་མ་ལོ་ཆེ་སྒྲོན་རི་མ། ཡང་གོ་མ་ཧ་རི་ལ་ལོ་གནས་མ་གཅིག་རེད་ལ་ཡ། ཡང་འཇང་བློན་བདུད་ཕྲུག་ལོ་80 རི་འོ། ཡང་དུག་མཚེར་ལོ་ཏོག་ལོ་ཁོ་ཨར་གྱི་རི་ལགས་ཡ།